ང་ཚོ་ད་ལྟ་སྲུང་པ་དང་བརྙན་འཕྲིན་གྱི་ད་ཚན་པའི་ད་ལྟ་ལས་ཀ་བྱེད་ན་ནི་ང་དང་ཨ་ནི་ཕྱི་དྲིལ་གྱི་ད་ལྟ་བློ་བཟང་འཇིགས་མེད་བཅས་ང་ཚོ་གཉིས་ཡིན། ཨ་ནི་ང་ཚོ་ད་ལྟ་གསུང་ཆོས་ར་བ་ཆེ་ཤོས་དེ་ནང་ལ་ཨ་མ་དེ་ནང་ལ་ང་ཚོ་བརྙན་འཕྲིན་ཆེ་བ་དྲུག་དང་ཆུང་བ་དགུ་བཙུགས་ཡོད། ཨ་ནི་གསུང་ཆོས་ར་བ་ཆུང་བ་གཉིས་དེ་ལ་ཕ་གི་ཨ་ནི་བརྙན་འཕྲིན་ཆེ་བ་བཞི་བཙུགས་ཡོད། ཚང་མ་བསྡོམས་པས་གང་ལྟར་བརྙན་འཕྲིན་ཆེ་བ་10དང་ཆུང་བ་དགུ་བཙུགས་ཡོད། དེ་ག་ནང་ད་ང་ཚོའི་ལས་འགན་གཅིག་ག་རེ་ཡོད་ལབ་ན། གསུང་སྒྱུར་ཚོ་ལ་ཨ་ནི་ཐད་ཀར་ད་ལྟ་རླུང་འཕྲིན་ཐོག་ནས་ད་ལྟ་གསན་ཡས་ཆེད་དུ་ལ་ཨ་ནི་གསུང་འཕྲིན་ཕལ་ཆེར་21ཡོད་རེད། 21ནས་གཅིག་ད་སྐྱབས་མགོན་གསུང་བྱས། ཨ་ནི་གསུང་འཕྲིན་ད་ལྟ་བརྙན་འཕྲིན་ད་ལྟ་རླུང་འཕྲིན་20དེ་ཨ་ནི་གསུང་སྒྱུར་ཆེད་དུ་རང་རེད། གསུང་སྒྱུར་ག་ད་ཐད་ཀར་གསུང་སྒྱུར་ཆེད་དུ་ཡིན། ཨ་ནི་དེ་ག་ནང་བཞིན་གྱི་ང་ཚོ་ཐད་ཀར་རྒྱང་སྲིང་ཆེད་དུ་ང་ཚོ་ད་ལྟ་ཨིན་ཊར་ནེཊ་གི་མཐུན་འགྱུར་བྱེད་ཡས་དང་། དེ་ག་ནང་བཞིན་གྱི་ཕྱི་དྲིལ་ལས་ཁུངས་ཀྱི་ད་ལྟ་གསར་འགྱུར་ལས་ཁང་གི་ཆེད་དུ་ཨ་ནི་མཐུན་འགྱུར་བྱས་ཏེ་ཚང་མ་ལས་འགན་ང་ཚོ་འདུག་སེ་ནས་བྱས་ཡོད་ཟེར་ནས་ཞུ་ཡ་ཡིན། སྲུང་པ་ད་ས་ཆ་ཕལ་ཆེར་སི་ཀོ་ཝེར་ཕིཊ་40000གི་སི་ཀོ་ཝེར་ཕིཊ་ལ་སྲུང་པ་ཚང་མ་བཙུགས་ཡོད་རེད། དེ་འདི་དང་འབྲེལ་བའི་ང་ཚོ་ད་ལྟ་གསུང་ཆོས་སྐབས་ལ་ཨ་ནི་ད་ལྟ་སྐམ་གློག་འདི་བཏང་ཡ་ལ་ང་ཚོ་སྐམ་གློག་ཕལ་ཆེར་དྲུག་ཡོད། སྐམ་གློག་དྲུག་ནས་སྐམ་གློག་ལྔ་དེ་ད་ལྟ་བེད་སྤྱོད་བྱེད་ཀྱི་ཡོད་རེད། གཅིག་དེ་ང་ཚོ་འདུག་སེ་གཅིག་དཀའ་ངལ་འཕྲད་སོང་ན་གཅིག་དེ་མར་བཙུགས་ཆོག་ཆོག་འདྲ་བོ་ཅིག་འདུག་སེ་བཞག་ཡོད། ཨ་ནི་འདི་མིན་པའི་ང་ཚོ་ད་ལས་འགན་ད་དེ་འདྲ་རྩ་བ་གཙོ་བོ་དེ་འདྲའི་དེ་ཡང་མ་ད་ཊེག་ནི་ཀལ་ལབ་ར། ང་ཚོ་ཊེག་ནི་ཀལ་ཐོག་ནས་ཡང་དེ་འདྲའི་དཀའ་ངལ་ཡོད་ན་དེ་སུ་དེ་ན་དུས་འཁོར་དབང་ཆེན་གོ་སྒྲིག་ཚོགས་ཆུང་ཆེད་དུ་ག་རེ་རོགས་པ་བྱེད་ན་ང་ཚོ་དེ་ཞུ་གི་ཡོད་ཟེར་ནས་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ་སོང་།